Let's practice. Warn, sun, man, day, fan, hot, one, two, far. The wind and the sun. Wind. Sun, can you see that man walking down the road? I can get his coat off more quickly than you can. Sun, smiling. We will see who is stronger. I will let you try first. Wind, puffing his cheeks and blowing hard. Whoo. Man, how strong the wind is today. It is blowing my coat away. I must hold it tightly round myself. Wind, blowing harder. Whoo. དེ་ནས་ང་ཚོ་ད་རིང་འདི་ཡིག་གཟུགས་ཁྲིད་བྱེད་ར། འདི་སྔོན་ལ་ང་ཚོ་ཡིག་གཟུགས་འདི་ABCD་ཁྲིད་དོ། ད་འདི་ཀར་སིབ་ལ་འདི་ཡིག་གཟུགས་འདི་ཏིས་ཡག་འགྲོ་ཟེར་རོ། ཨིན་ཇི་ནང་འདི་གི་ཁྲིད་ཐུབ་ན་ཡག་ཤོས་བྱེད་རོ། ད་འདི་སོ་སོ་ལ་དེབ་ཡོད་པ་ན་འདི་ག་བཙག་ཏོ་རྒྱག་ཤེས་ན་འགྲིག་རོ། ཚིག་ཡོད་རྒྱུ་དེ་ལ། Let's practice ལབ་ན་ད་ང་ཚོ་སྦྱོང་བརྡར་བྱེད་འོ་ཟེར་རོ། ཡིག་གཟུགས་སྦྱོང་བརྡར་བྱེད་ཡ་དེ་རོ། Let's ལབ་ན་ག་རེ། Let us. ད་ཡང་རྒན་ལགས་ཁྱེད་ཚོ་དྲན་པ་བརྗེད་ཡོད་ན་ངས་བསྐྱར་དུ་བྲིས་བྱེད་རོ། འདི་ཚིག་བསྡུས་བཞག་རྒྱུ་རོ། Let us ལབ་འདི་བསྡུས་བཞག་རྒྱུ་རེད། Let us ལབ་ན་ད་ང་ཚོ་གིས་ལབ་ཀྱི་རོ། ད་འགྲོ་ཅིག་ལ་གོ་ཡོད་ཟེར། Let ལབ་རོ། Let us go, let's go འགྲོ་མང་པོ་ལབ་ད་ལྟད་མོ་འགྲོ་དེ་འདྲ་ནང། Let's go, let's ཅི་ཅི་བྱེད་འོ། Let's འདི་འགྲོ་ལབ་ཙམ་པ་ག་རེ་ང་ད་ང་ཚོ་བྱེད་འོ་ལབ་དེ་ལ་གོ་བ་ལེན་འོ་རོ། དེ་ནས། འོ་འདི་བྱས། འདི་ག་རེ་རྒན་ལགས་ཁྱེད་ཚོ་འདི་བཙག་ཏོ་རྒྱག་ཚུགས་ན་ཡིག་གཟུགས་འདི་དཔེ་ཡག་པོ་བརྩི་གི་རེད། Won ལབ་ན་ཐོབ་པ་རོ། ཅིག་རྒྱལ་ཁ་ཐོབ་པ་ཡིན་ན་རེད། ཅིག་རྩེད་མོ་འགྲན་བསྡུར་དེ་འདྲ་ཐོབ་པ་ལ་won ལབ་རོ། ད་དུས་འདས་པ་ཆགས་དེ་རེད། Win, won. Sun ལབ་ན་ཉི་མ། Man ལབ་ན་མི་གཅིག་རོ། མང་ཆེ་བུ་ལ་གོ་རོ། Man བྱས། ཡང་མཚམས་མཚམས་human being ལ་ཁ་ས། Man ལབ་དེ་ཡང་མཚམས་མཚམས་ཡང་མི་གཅིག་ལ་གོ་ཆོག་ཡ་འགྲོ་ཆོག་རོ། མང་ཆེ་རོ་དེ་མི་བུ་ལ་གོ་རོ། དེ་ནས་day ཉི་མ། Fan ལབ་ན་རླུང་འཁོར། ད་ཡང་གཅིག་fan གཅིག་ག་རེ་ཡོད་ལབ་ན་ང་ཚོ་དེང་སང་Instagram འགྲོ་དང་གཅིག་ལྟད་མོ་འཁྲབ་མཁན་འགྲོ་དང་དེ་འདྲའི་མང་པོ་སླེབས་དང་། དེ་ཚོ་ལ་ཡང་ཁོང་ཚོ་ལ་གཅིག་རྒྱབ་སྐྱོར་བྱེད་མཁན་ལབ་དགོས་རེད། དེ་ཚོ་ལ་གཅིག་དགའ་བསུ་བྱེད་མཁན་ལབ་དགོས་རེད། དེ་འདྲའི་མང་པོ་སླེབས་མཁན་དེ་ལ་fan ལབ་དང་། དཔེ་ཆ་བཞག་ན་ག་རེ་ཡོད་རང་ཚོ་ད་cricketer རྩེད་མཁན་གྱི་རྒྱ་གར་ནང་ལ་སྐད་གྲགས་ཚ་བོ་རུ་ཡོད་ན་ཁོ་ལ་fan མང་པོ་ཡོད་ད་ལབ་ཙམ་པ་ཁོ་ལ་ད་གཅིག་གི་ཡིད་དབང་འཕྲོག་མཁན་ལབ་དགོས་རེད། གཅིག་དགའ་བོ་ཡོད་མཁན་དེ་འདྲ་ལ་fan ལབ་རོ། Fan མང་པོ་ཡོད་རེད་ལབ་འདྲ་བ་དེ་འདྲ་ལ་གི་ཤིག་ད་དེང་སང་མང་པོ་སླེབས་ད། དེ་ནས་hot། Hot ལབ་ན་ཚ་བོ། དེ་ནས་one, two ར་ད་གཅིག་དང་གཉིས། དེ་ཚང་མ་མཐོང་མྱོང་ཡོད་རེད། ད་ཡང་མཚམས་མཚམས་ཡང་ཁ་ཤས་དག་ཆ་དེ་འཁྲུག་གི་འདུག་དག་ཆ་དེ་སེམས་ལ་ངེས་གནས་ཆགས་ཡ་ལ་སོ་སོ་ཡི་བསྐྱར་དུ་བསྐྱར་དུ་མཐོང་ཡ་དེ་གལ་ཆེན་པོ་ཆགས་བསྡད་རོགས། ང་ཚོ་དཔེ་ཆ་བཞག་ན་let's practice ལབ་ཡ་དེ་ཚང་མ་བསྐྱར་དུ་བསྐྱར་དུ་མཐོང་དུས་ཙམ་པ་ང་ཚོ་སེམས་པ་ལ་བསྡད་ཀྱི་རེད། དེ་ནས་far ཐག་རིང་པོ་ར། Far། དེ་ནས་the wind and the sun། ད་འདི་སྙན་ངག་ཅིག་རེད་དོ། སྙན་ངག་ལབ་ན་མེད་འགྲོ། འགྲིག་ས་རེད། རླུང་དང་། འདི། ད་རླུང་ལབ་དེ་འདི་རེད། ཡང་རླུང་ལ་air ལབ་ཡ་རེད་ལབ་ཡ་ཅིག་རེད། Air ལ་རླུང་འགྲོ་ཅིག་ལབ་ཡ་རེད། Wind ལབ་དེ་ད་རླུང་ཤུགས་ཆེན་པོ་རྒྱག་ཡ་ཅིག་རེད། དེ་ལབ་རེད། Air ལབ་ཙམ་སྤྱིར་བཏང་གི་རླུང་། ང་རང་ཚོ་ནམ་རྒྱུན་གྱི་ད་རླུང་ཡར་འཐེན་ཡ་ང་རང་ཚོ་དབུགས་བཏང་ཙམ་པ་དེ་ནང་ཁུང་ཁ་ས་རུམ་ནང་རླུང་ཅིག་ཤུགས་ཆེན་པོ་མ་རྒྱག་དེ་ལས་རླུང་ཡོད་པ་རེད། དེ་འདྲ་ཅིག་ལ་air བྱེད་རོ། Wind ལབ་དེ་རླུང་རྒྱབ་པ་དེ་ལ་རྒྱབ་ཡ་ཤུགས་ཆེན་པོ་ཞིག་སླེབས་དང་འོ་འདི་ལ་wind ལབ་རོ། རླུང་འཚུབ་ལབ་མེད་འགྲོ། And the sun ཁོང་ཚོ་གཉིས་བྱེད་རོ། ཉི་མ་དང་རླུང་འཚུབ། ད་ཁོ་གཉིས་བར་ལ་སྐད་ཆ་འགྲོ་བྱུང་འདུག Wind གི་ལར་ད་དེ་ལ་wind ལ་བྲིས། Capital བྲིས། ཨ་ནི་ག་རེ་ཌོཊ་ཌོཊ་ཅིག་བྲིས་འདུག་དེ་གི་ག་རེ་ད་ཁོ་སྐད་ཆ་བཤད་རྒྱུ་དེ་ལ་གོ་ད། ཁོ་སྐད་ཆ་བཤད་མཁན་དེ་དེ་ལ་བྲིས། སྐད་ཆ་བཤད་མཁན་ག་ལ་རེད། Sun ལ་ར། Can you see that man walking down the road? ཁྱེད་རང་གིས་ཨ་ནི་ཉི་མ་ལ་ར། ཁྱེད་རང་གིས་ཨ་ནི་བ་ལ་ཨ་ནི་མ་ཁ་ས་མི་ཅིག་གོམ་པ་སྤོ་ནས་འགྲོ་འདུག་ཨ། མི་ཞིག་མ་ལམ་ཁ་དེ་ནས་མ་གོམ་པ་རྒྱག་འགྲོ་དེ་གི་མཐོང་གི་འདུག་པས། Can you see ར། I can get his coat off more quickly than you can. ངས་ག་རེ་བྱེད་ཐུབ་ལ་རེད། ཁོ་གི་coat ལབ་ན་ད་ལྟ་ཁོ་སྟོད་ཐུང་བྱོས་ར། སྟོད་ཐུང་བྱོས་དོ་ད་ལྟ་འདི་གྱོན་ཡ་འདི། ག་རེ་གོན་དེ་ཞེས་པ་འདི་ངས་ coat, get his coat off ར། Coat off ལ་ off འདི་ག་རེ་འོང་ར་མར་ཕུད་པ་ལ་གོ་བ་ར། ང་ཚོ་གློག་བསད་པ་ལ་ off ལ་ཡ་ off དང་ on གཅིག་བསད་མར་བསད་པ་དང་འདི་བྱས་པ་ར། ཡང་གཅིག་མར་ཕུད་པ་ལ་གོ་ཆོག་ར། Coat འདི་ངས་ཕུད་ཐུབ་ཀྱི་རེད། More quickly མགྱོགས་པོ་ར། སུ་ལས་མང་བ་མགྱོགས་ཐུབ་རེད། ཁྱེད་རང་གི་ལས་ལྷག་ངས་མགྱོགས་པ་མོ་ཁོ་གི་ coat དེ་མར་ཕུད་ཐུབ་རེད་ལ། དེ་ནས་ son གི་ག་རེ་ bracket ནང་སྒུག་ན་ཡོད་རྒྱུ་འདི་ཁོ་རྣམ་འགྱུར་དེ་བསྟན་རོགས། Smiling གད་མོ་ཤོར་དེ། གད་མོ་ཤོར་བཞིན་པའི་ངང་ནས་ག་རེ་ལབ་རེད། We will see who is stronger. ང་ཚོ་ལྟ་དགོས་ཨ། སུ་ཤུགས་ཆེ་འདུག I will let you try first. ངས་ཁྱེད་རང་ལ་དང་པོ་ཐབས་ཤེས་བྱེད་བཅུག་གོ། ད་ཐབས་ཤེས་བྱེད་ལབ་ན་ coat ཕུད་ཡས་དེ་རེད་བ། འདི་ད་ངས་དང་པོ་ཁྱེད་རང་ལ་བྱེད་བཅུག་གོ། ཁྱེད་རང་ང་གཉིས་སུ་ strong ཤུགས་ཆེ་འདུག་ལྟ་དགོས་ཨ། Stronger ལ་ strong ལབ་ན་ཤུགས་ཆེན་པོ་ར། EG དེ་ད་རྗེས་ལ་སླེབས་རོགས། Adjective ང་ཚོ་གི་ adjective སྦྱང་རོགས་ང་ཚོ། འདི་ཨ་ནི་ཕར་ཚུར་བསྡུར་དུས་ཙམ་པ་ལ་ར། ང་ཁྱོད་ལས་རིང་བ་ཡོད། ང་ཁྱོད་ལས་ཨ་ནི་ཤུགས་ཆེ་ཡོད་ལབ་དུས་ཙམ་པ་ལ་དེ་འདྲའི་འགྲོ་གོ་ལི་རོ། དེ་ནང་བཞིན་མཚམས་མཚམས་ more ལབ་དེ་ལི་ཚབ་ལ་ཁོ་གཉིས་དོན་དག་འགྲོ་རོ་ར། ཡང་བསྡུར་གོ་མི་གཉིས་བར་ལ་ར། དེ་ནས་ wind གི་ག་ལབ་རེད། Puffing his cheeks. Puffing ལབ་ན་དཔེ་དེ་དེ་འགྲམ་པ་དེ་ཚོ་སྐྲངས་བསྡད་ཡོད་ར། དེ་ཕུ་ལ་མ་ལ་ཡིན་ལང་ཚོ་འགྲམ་པ་ར། དེ་ལ་ cheeks ལབ་ན་ང་ཚོ་འགྲམ་པ་དེ་ར། འདི་ཡ་ཨ་ནི་ཕྱི་ནས་ཕུ་རྒྱག་ནས་ཡ་སྐྲངས་བསྡད་ད། Blowing hard དེ་ནས་མར་ཕུ་ཤུགས་ཆེན་པོ་ཞིག་རྒྱག་རེད། Hard ལབ་དེ་ཤུགས་ཆེན་པོ་ཞིག་རྒྱག་རེད། ད་དེ་སྒྲ་དེ་རེད་བ། སྒྲ་དེ་སྐྱེ་ཧུ་ལབ་དེ་སྒྲ་དེ་བྱེད་ར། དེ་ནས་ man གི་ག་ལབ་རེད། མི་དེ་གི་ How strong the wind is today. ཁོ་ལབ་ར། ག་འདྲ་ད་དེ་རིང་ཉི་མ་གི་ག་རེ། རླུང་འཚུབ་དེ་ཤུགས་ཆེ་ཡ་ལ་ཨ་ལབ་ར། ག་ཚོད་ཆེ་ཡ་ལ་འགྲོ་ལབ་ཡ་ར། ག་ཚོད་ཆེ་ཡ་ལ་འགྲོ་དེ་འདྲ་ཅིག་སོ་སོ་དེ་འདྲ་རོ་ཞིག་བྱས། དེ་ནས་ It is blowing my coat away. འདི་གིས་ངེད་ཀྱི་སྟོད་ཐུང་འདི་ཕར་འཁྱེར་འགྲོ་འདུག་ད་ལབ་ར། I must hold it tightly round myself. ང་ངེས་པར་དུ་ད་དེ་ཤུགས་ཆེན་པོ་ཞིག་ནས་འཇུ་དགོས་འདུག་ད། Hold ལབ་ན་འཇུས་པ་རེད་བ། Tightly ལབ་ན་དམ་པོ་བྱས་ནས་འཇུ་གི་འདུག་ད། ག་རེ་ག་བ་ལ་ round myself ང་རང་གི་ད་ཨིན་ཇི་ནས་གོན་འདོད་རེད་བ། ཨ་ནི་སོ་སོའི་ངོས་ནས་མ་ད་སོ་སོ་མཐའ་ལ་གོ་རེད་ག་ལ་བ་དེ་ལ་ཡག་པོ་ཞིག་འཇུས་ནས། ད་འཇུས་ནས་དམ་པོ་བྱས་ནས་འཇུ་དགོས་འདུག་ད་ལབ་ཁོ་རང་ཁོ་རང་ལབ་རེད་བ། དེ་ནས་ wind ག་ཅི་རེད། Blowing harder ར། དང་པོ་ངེད་ལ་ཁོ་གི་ཤུགས་ཆེན་པོ་རྒྱག་རེད་བ། ཡང་བསྐྱར་དུ་ག་རེ་ harder ER རྒྱག་ས། དེ་ལས་ཤུགས་ཆེར་བཏང་བ་བརྗོད་ར། ཤུགས་ཆེར་བཏང་རེད། Blowing ལབ་ན་ཕུ་རྒྱག་ཡ་དེ་ར། འདི།